མཛའ་བརྩེ་དང་ལྡན་པའི་བརྙན་ཐུང་གཟིགས་མཁན་དང་གསན་མཁན་ཚང་མ་ལ་དང་པོ་ངའི་སྙིང་དབུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ང་ཚོ་དེ་རིང་གི་སློབ་ཚན་འདི་ག་རེ་ཆགས་བསྡད་ཡོད་ཞུ་ན། སྔོན་གོང་ལ་ཡང་ང་རང་ཚོ་གི་དབྱིན་ཇི་སློབ་ཚན་གསུམ་བསླབས་ཟིན་པ་དང་ང་ཚོ་སྦྱངས་ཚར་བ་ཆགས་བསྡད་ཡོད་རེད། དང་པོ་དེ་ང་རང་ཚོའི་དབྱིན་ཇི་གི་ཨལ་ཕ་བེཊ་ཡོད་ར། དབྱིན་ཇི་གི་གསལ་བྱེད་དེ་སྦྱངས་རེད། དེའི་རྗེས་ལ་ང་ཚོའི་དབྱིན་ཇི་གི་དབྱངས་ཡོད་ར། ཝ་ཝལ་སི་དེ་ཚོ་སྦྱངས་ཟིན་པ་ཆགས་བསྡད་ཡོད་རེད། གསུམ་པ་དེ་ང་རང་ཚོའི་How to introduce yourself། སོ་སོ་ག་འདྲས་བྱས་ནས་ངོ་སྤྲོད་བྱེད་དགོས་རེད། ད་ང་ཚོ་སྡིངས་ཆ་ཚོགས་པ་སྐྱིད་སྡུག་ཁག་ཡིན་ན་ག་བ་ཡིན་ན་སོ་སོ་ངོ་སྤྲོད་བྱེད་དགོས་ཁེལ་བ་ཡིན་ན། དུས་ཚོད་ཤར་བ་ཡིན་ན་དེ་དུས་སོ་སོ་ག་འདྲས་སེ་ངོ་སྤྲོད་བྱེད་ཡིན། འདིའི་ཐོག་ལ་ད་ང་ཚོ་སློབ་སྦྱོང་བྱས་ཟིན་པ་ཆགས་བསྡད་ཡོད་རེད། ད་དེ་རིང་གི་ང་རང་ཚོའི་བརྙན་ཐུང་འདི་ནང་ལོགས་ལ་ད་ང་རང་ག་རེ་འགྲོ་གལ་ཆེན་པོ་ཚོར་འདུག་ན། ནམ་ཞག་རྒྱུན་ནས་སོ་སོ་གལ་སྲིད་ཟ་ཁང་འགྲོ་བཞིན་འགྲོ་བ་ཡིན་ན། གལ་སྲིད་ཟ་ཁང་འདི་ནང་ལོགས་ལ་ལས་བྱེད་པ་དང་སྣེ་ལེན་ཞུ་མཁན་ད་གང་ཅི་དེ་ཚོའི་གི་ད་ལས་ཀ་བྱེད་མཁན་དེ་ཚོའི་གི་དབྱིན་ཇི་སྐད་ཆ་མ་ཞིག་རྒྱག་ཤེས་མེད་ན། དབྱིན་ཇི་སྐད་ཆ་མ་བཤད་ཤེས་མེད་ན། ད་དེ་དུས་སོ་སོའི་ངོས་ནས་ག་འདྲས་དབྱིན་ཇི་བེད་སྤྱོད་བཏང་བའི་ཐོག་ནས་སོ་སོའི་གི་ད་ཁ་ཚ་དགོས་གཏུགས་ཀྱི་ལས་ཀ་དེ་ག་འདྲས་སེ་སྒྲུབ་དགོས་མིན་དེའི་ཐོག་ལ་ད་དེ་རིང་གི་བརྙན་ཐུང་འདི་ཅིག་བཟོ་དགོས་འགྲོ་ཞིག་བསམ་བློ་འདི་འགྲོ་ཞིག་འཁོར་བསྡད་སོང་། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་ཟ་ཁང་ཐོག་ལ་བཟོས་ཡིན། ཟ་ཁང་ནང་ལ་འགྲོ་བ་ཡིན་ན་སོ་སོ་ག་འདྲས་སེ་སྐད་ཆ། ཟ་ཁང་ནང་ལ་འགྲོ་དུས་སོ་སོའི་ལས་དོན་དེ་ག་འདྲས་སེ་སྒྲུབ་དགོས། དེའི་ཐོག་ལ་ཡང་བརྙན་ཐུང་བཟོས་ཏེ་ཆགས་བསྡད་ཡོད། སྤྱིར་བཏང་ཟ་ཁང་ལ་དབྱིན་ཇི་ཐོག་ནས་ག་རེ་ཞུ་དགོས་རེད་ཟེར་བ་ཡིན་ན། རེས་ཊོ་རན། རེས་ཊོ་རན་ཞུ་དགོས་རེད། རེས་ཊོ་རན། གལ་སྲིད་ཚིག་འདི་མཐོང་བ་ཡིན་ན་ཟ་ཁང་ཡིན་པ་ཁྱབ། རེས་ཊོ་རན་ཡིན་ན་ཟ་ཁང་ཡིན་པ་ཁྱབ་ཀྱི་ཡོད་རེད། བྱས་ཙང་རེས་ཊོ་རན། རེས་ཊོ་རན་ལ་ཚིག་གཞན་པ་ཡང་ག་རེ་ཡོད་ན་ཀེ་ཧྥེ། ཀེ་ཧྥེ་ཡོད་རེད། CAFE། ཀེ་ཧྥེ། ཚིག་གཞན་པ་གང་ན་ཨི་ཊི་རི་ལབ་རེད། EATERY། ཨི་ཊི་རི། ཨི་ཊི་རི་ལབ་ན་ལ་ཡང་ཟ་ཁང་ལ་གོ་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་རང་ཚོས་རེས་ཊི་ལབ་དུས་ག་ལ་ན་ང་ཚོས་གཟུགས་པོ་དང་སེམས་ཁམས་གུ་ཡངས་པོ་ཞིག་བསྡད་ཡ་ཅིག་ལ་རེས་ཊི། ངལ་གསོ་ཡ་ཅིག་ལ་འོ་དེ་ལ་རེས་ཊི་ལབ་ནས་གོ་གི་ཡོད་རེད། བྱས་ཙང་ད་དེ་རིང་ང་རང་ཚོས་སློབ་སྦྱོང་བྱས་ནས་རེས་ཊོ་རན་སྐོར་སློབ་སྦྱོང་བྱས་རེད། བྱས་ཙང་ད་རེས་ཊོ་རན་སྐོར་སློབ་སྦྱོང་བྱེད་པའི་སྐབས་ལ་ད་ང་རང་གིས་གལ་ཆེན་པོ་ག་རེ་མཐོང་ན། དང་པོ་ང་ཚོ་ཟ་ཁང་ནང་འགྲོ་ན་ཟ་ཁང་ནང་ལོགས་ནས་ནང་ལ་འགྲོ་བའི་སྐབས་ལ་ད་ཚིག་གལ་ཆེན་པོ་ཡོད་ལ་ཟ་ཁང་ནང་ལ་བེད་སྤྱོད་བཏང་དགོས། གལ་ཆེན་པོ་གནད་འགག་ཆེན་པོ་ཚོ་ང་ཚོའི་བསམ་བློ་ནང་བང་སྒྲིག་པའི་ཐོག་ནས་ཡང་ད་འདི་དགོས་ནང་བཞིན་གྱི་ད་སོ་སོའི་བང་སྒྲིག་པའི་ཐོག་བསམ་བློ་ནང་ཆགས་པའི་ཐོག་ནས་ཡང་འདི་བེད་སྤྱོད་བྱས་ཡོད་ལ། ད་ང་རང་འགྲོ་ཆ་ཆོག་ན་ཟ་ཁང་ནང་འགྲོ་བ་ན་ད་ཚིག་འདི་ཚོ་འགྲོ་ཅུས་འགྲོ་ཞིག་འདུག་ད་འདི་གལ་ཆེན་པོ་དཔེ་ཆགས་རེད། ད་ག་ནང་བཞིན་གྱི་ཚིག་དེ་ལ་དེ་དེ་དག་སྤྲོད་པའི་གི་མང་པོ་ཞིག་ཡོད་འདུག་དགོས་བསམ་འདུག་ཚིག་འདི་ཚོ་ང་ཚོ་རིམ་པས་བྱས་ནས་ང་ཚོས་བ་རི་བ་རི་བྱས་ནས་འགྲེལ་བཤད་རྒྱག་པ་ཡིན་ན། དང་པོ་ཚིག་ཝརཌ་ན་ཚིག་ལ་ར། ཚིག་དང་པོ་དེ་ག་ན་ནེམ། ནེམ་ན་ཟ་ཁང་འདི་མིང་། གཉིས་པ་དེ་ག་ན་རི་སེབ་ཤན་ལབ་ན་ཟ་ཁང་འདི་གི་སྣེ་ལེན་ཞུ་མཁན། སྣེ་ལེན་ཞུ་མཁན་བརྗོད་ར། རི་སེབ་ཤན་དེ། གསུམ་པ་དེ་ཝེ་ཊར། ཝེ་ཊར་ལབ་དུས་ཁ་ལག་ཡར་མར་སྐྱེལ་མཁན་འདུག་ཁ་ལག་ཡར་མར་ང་ཚོ་ཟ་ཁང་ཆེན་པོ་ལ་དང་པོ་སྣེ་ལེན་ཞུ་མཁན་དེ་མཐོང་གི་ར། དེའི་རྗེས་ལ་ཁ་ལག་ཡར་མར་སྐྱེལ་མཁན་ཡོད་ར། ཝེ་ཊར་ཡོད་ར། བཞི་པ་དེ་ཕུཌ། ཕུཌ་ལབ་དུས་ཁ་ལག་ལྔ་པ་དེ་ག་ན་ཌྲིང་སི། ད་ང་ཚོ་ཟ་ཁང་དེ་ལ་ཆུ་མངར་མོའི་རིགས་འདི་མང་པོ་ཞིག་འཐུང་གི་འདུག་ར། ཌྲིང་སི་བྱས། དྲུག་པ་དེ་ཨོར་ཌར། ད་ང་ཚོ་ཁ་ལག་ཡིན་ན་ཆུ་མངར་མོ་ཡིན་ན་ང་ཚོ་ཨོར་ཌར་བཏང་ཡ་ཅིག་ར། ད་མངགས་ཉོ་བྱེད་ཡ་ཅིག་ར། མངགས་ཡ་ཅིག་ར། དེ་ལ་དབྱིན་ཇི་ཐོག་ག་ལབ་ན་ཨོར་ཌར་ལབ། ཨོར་ཌར་ལབ་ན་མངགས་པ། བདུན་པ་དེ་ག་ན་མེ་ནུ། མེ་ནུ་ལབ་ན་ཟས་ཀྱི་རེའུ་མིག་ད་ཟ་འཐུང་གི་རེའུ་མིག་ཅིག་ར། ཟ་ཡ་དང་འཐུང་བྱ་གི་རེའུ་མིག་དེ་ལ་ག་ལབ་ན་མེ་ནུ་ལབ་འོ། ད་བརྒྱད་པ་དེ་ག་ན་བར་གེན། བར་གེན་ལབ་ན་ང་ཚོ་ཚོང་སྒྲིག་པ། ད་ང་ཚོ་ཁ་ལག་ཟ་ཚང་མ་བྱས་ད་ཡང་ན་ང་རང་ཁ་ལག་མ་ཟ་གོང་ནས་ཡང་ཚོང་སྒྲིག་བྱས་ཡོད་ར། དེ་ལ་ག་ལབ་ན་བར་གེན་ལབ། བར་གེན་ལབ་ན་ང་ཚོ་ཚོང་སྒྲིག་མཁན་ཞིག་ར། པེ་ཤ་དེ་གོང་ཆེན་པོ་འདུག་གོང་ཆུང་ཆུང་འདུག་ད་ཕན་ཚུན་སྐད་ཆ་བཤད་ཕར་ཚུར་གོང་ཚད་རན་པོ་བཟོ་ཡ་ཞིག་ར། དེ་གི་བརྒྱུད་རིམ་ཞིག་ར། འགྲོ་སྟངས་འགྲོ་ལུགས་ཀྱི་བརྒྱུད་རིམ་དེ་ལ་ཨིན་ཇིའི་སྐད་ཐོག་ནས་ག་རེ་ཞུ་བ་ཞུ་ན་བར་གེན་ཞུ། བར་གེན། དགུ་པ་དེ་ག་ན་ཌེ་ཛར་ཊི། ཌེ་ཛར་ཊི་ལབ་དུས་ག་རེ་ལབ་པ་ན་ང་རང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་རྒྱ་གར་ཟ་ཁང་ཡིན་ན་ད་མང་པོ་ཞིག་ལ་ཟ་ཁང་མང་པོ་ཞིག་ཁ་བལྟས་ན་མངར་མོ་འདྲ་ཞིག་ད་སིབ་སིབ་འདྲ་ཞིག་མངར་མོ་འདྲ་ཞིག་མངར་མོ་དེ་ཡིན་དེ་ག་ན་གཟུགས་པོ་ལ་ཕན་པོ་ཞེ་པོ་ལབ་དོ། བྱས་ཙང་འདི་ལ་ག་ན་ཌེ་ཛར་ཊི་ལབ། ཌེ་ཛར་ཊི་ཨིན་ཇིའི་སྐད་ཐོག་ན་ག་ན་མངར་མོ་ཁ་ལག་ཟ་ཚར་མངར་མོ་ཟ་ཡ་ཞིག་ལ་འདི་ལ་ག་ན་ཌེ་ཛར་ཊི་ལབ་འོ། ད་བཅུ་པ་དེ་ག་ན་ཊོའི་ལེ་ཊི། ད་ཚང་མས་ང་ཚོ་ཟ་ཁང་ནང་ལ་དུས་སོ་སོ་གྲོད་ཁོག་ནང་ལ་འདྲ་མི་འདྲ་ཡོང་སྲིད་ལ་དེ་དུས་ཡང་གསང་སྤྱོད་འགྲོ་གི་རོ། བྱས་ཙང་གསང་སྤྱོད་ལ་ཨིན་ཇི་ཐོག་ག་ལབ་ན་ཊོའི་ལེ་ཊི། ཊོའི་ལེ་ཊི་ལབ་ནི་གསང་སྤྱོད། ད་ང་ཚོས་རིམ་པས་བྱས་ནས་ད་ཚིག་10་འདུག་ཨ། ཚིག་10་ལ་རེ་རེ་བྱས་ནས་སོ་སོ་གི་ཚིག་གྲུབ་ཟེར་བ་ཡིན་ན་ཕར་ཚུར་དྲི་བ་བཏང་དགོས་རེད། ད་མི་བ་ཅི་ལ་སོ་སོ་དཀའ་ངལ་སེལ་དགོས་དུས་ཕར་དྲི་བ་བཏང་དགོས་ཚུལ་བཟོ་ལ། བྱས་ཙང་ད་ང་འགྲོ་ཆ་མཚོན་ན་དཔེར་ན་ཟ་ཁང་ཅིག་ལ་འགྲོ་ར། ད་ཐེངས་མ་དང་པོ་འགྲོ་བ་ལ་ཨིན་ཇི་ཏོག་ཙམ་ལས་ཞེ་དྲག་ཤེས་ཀྱི་མ་རེད། ད་དེ་ངས་ཕར་ང་རང་དཀའ་ངལ་སེལ་ད་ཨིན་ཇི་དེ་ཕར་རྒྱག་དགོས་བྱས་ལ་ད་ངས་ཨིན་ཇི་དྲི་བ་བཏང་དགོས་རེད། ད་ཟ་ཁང་ནང་འགྲོ་ར། ད་ནེམ་ལ་ནེམ་ལ་ཚིག་གྲུབ་བཟོས་ལ་དང་པོ། What is the name of this restaurant? ཟ་ཁང་འདི་གི་མིང་ག་རེ་རེད། ནེམ་ལ་དེ་མིང་ལ་གོ་ལ། ཟ་ཁང་འདི་གི་མིང་ག་རེ་རེད། ད་ཟ་ཁང་འདི་མིང་འདྲ་མིན་སྣ་ཚོགས་ཡོང་སྲིད་ལ། ཀེ་ལཱཤ། ཀེ་ལཱཤ་རེས་ཊོ་རན་འདྲ་བོ་དང་། ད་མའུན་ཊི་ཀེ་ལཱཤ་འདྲ་བོ་དང་། ད་འདྲ་མིན་སྣ་ཚོགས་ད་ཟ་ཁང་མིང་འདྲ་མིན་སྣ་ཚོགས་ཡོང་སྲིད་རོ། བྱས་ཙང་འདི་ལ་ག་རེ། What is the name of this restaurant? ཟ་ཁང་འདི་གི་མིང་ག་རེ་རེད། ད་ཟ་ཁང་མིང་འདྲ་མིན་སྣ་ཚོགས་ཡོད་ཞུ་ར། བྱས་ཙང་འདི་བྱས། གཉིས་པ་དེ་ག་རེ། རི་སེབ་ཤན། རི་སེབ་ཤན་ལབ་དུས། ང་རང་ཚོ་གི་སྣེ་ལེན་ཞུ་མཁན་ཡོད་ར། ཟ་ཁང་ནང་འགྲོ་དུས་དང་པོ་སྣེ་ལེན་ཞུ་མཁན་ཡོད་ར། ད་པེ་ཤ་རྩིས་རྒྱག་མཁན་རོ་ལ་ད་སྣེ་ལེན་ཞུ་མཁན་མང་པོ་ཞིག་ཡོད་ར། ད་འོ་དེ་ལ་ག་ན་རི་སེབ་ཤན་ལ་ར། རི་སེབ་ཤན་སྣེ་ལེན་ཞུ་མཁན། ད་དེ་ལ་ཚིག་འབྲུ་སོང་ན། May I know where is reception? ད་ང་འགྲོ་ར་ནང་ལོགས་ལ་ཟ་ཁང་ཅིག་ཁ་ལག་ཟ་ར། May I know, may I know where is reception? ངས་ཧ་གོ་རེད། ང་ལ་ཧ་གོ་སྙིང་འདོད་འདུག་རི་སེབ་ཤན་ག་བ་ཡོད་རེད། ཝེར་ལབ་དུས་ག་བ་ལབ་པ་ར། ཝེར་ལབ་དུས་ག་བ། རི་སེབ་ཤན་སྣེ་ལེན་ཞུ་མཁན་དེ་ག་བ་ཡོད་རེད། གསུམ་པ་དེ་ག་ན་ཝེ་ཊར། ཝེ་ཊར་དེ་ཁ་ལག་ཡར་མར་སྣེ་ལེན་བྱེད་མཁན་དེ་ར། སྐྱེལ་མཁན་དེ་ར། Where is waiter, please? Where is waiter, please? ད་ང་ཁ་ལག་ཟ་མ་ཟ་བ་ནས་ད་ཅིག་བསྡད་བསྡད་ཡོད། ད་མི་ཉུང་དེ་འདྲ་འགྲོ་ཁ་ལག་ཟ་འཐུང་གི་རུ་མི་ལ་ལྟ་བསྡད་ཡོད། ད་ངས་ཕར་ལབ། ཝེ་ཊར་ག་བ་ཁ་ལག་ཡར་མར་སྐྱེལ་མཁན་དེ་ག་བ་འདུག་ལབ་རེད། ངས་ཕར་དྲི་བ་བཏང་སོང་། ག་ལབ་ན། Where is waiter, please? ད་ཁ་ལག་མངགས་ཉོ་བྱེད་དགོས་ར་ད། དེ་རྗེས་ལ་ག་རེ་བཞི་པ་དེ་ག་རེ་ཕུཌ། ཕུཌ་ཟེར་དུས་ཁ་ལག་ལབ་དགོས་ར། ད་སོ་སོ་ཁ་ལག་ང་ཟ་འཐུང་འདྲ་མི་འདྲ་ང་ར། ད་ཁ་ལག་མངགས་དུས། Do you have some Tibetan food? ཁྱེད་རང་ལ་ཟ་ཁང་འདི་ནང་ལོགས་ལ་བ་ད། Do you have, do you ལབ་དུས་ཁྱེད་རང་ལ། have ལབ་དུས་ཡོད་བ། some ལབ་དུས་ཁ་ཤས། Tibetan food ལབ་ད། ཁྱེད་རང་གི་ཟ་ཁང་འདི་ནང་བོད་པའི་གི་ཁ་ལག་ཡོད་རེད། བོད་པའི་གི་ཞལ་ཟས་ཡོད་ར། ཁ་ལག་ཅིག་ཡོད་རེད། ཁ་ལག་ཟ་ཡ་འདི་ཡོད་རེད། ལྔ་པ་དེ་ག་ན་ཌི་རིང་སི། ཌི་རིང་སི་ལ་ང་ཚོ་འཐུང་ཡས་རིགས། ད་འཐུང་ཡས་རིགས་འདྲ་མི་འདྲ་ཡོད་རེད། ཆུ་མངར་མོ་ཡོད་ཤེས་རེད། ད་འདྲ་མི་འདྲ་ཡོད་ར། ང་ཚོ་ཀོ་ཀ་ཀོ་ལ་ཕན་ཊ་ཌིའུ་འདྲ་བོ་དང་པ་ལི་བི་ཨོ་རེན་ཇི་དང་ད་ག་ནང་བཞིན་གྱི་ཀོ་ཀ་ཀོ་ལ་འདྲ་བོ་དང་མང་པོ་ཞིག་ཡོད་འདི་ཡོད་ར། ད་དེ་ཚོ་ད་དེ་འདྲ་མང་པོ་ཡོད་འདི་ཡོད་ར། དེ་ཚོ་ཡང་ད་ང་ཚོ་ཌི་རིང་སི་ད་ང་ཚོ་ཟ་ཁང་ནང་ལ་ཆུ་མངར་མོ་འདྲ་བོ་འཐུང་ཡས་འདྲ་བོ་བྱས་པ་ཡིན་ན། ད་སོ་སོའི་ངོས་ནས་ཕར་ག་འདྲས་སྐད་ཆ་བཤད་པ། What kinds of drinks do you have? You have ལབ་ད། What kinds of ད་འདྲ་མིན་སྣ་ཚོགས་ཡོད་ར། Kinds of དེ་འདྲ་མིན་སྣ་ཚོགས་སྟོན་པ་ད། Drinks you have ད་ཁྱེད་རང་ལ་ག་རེ། What ལབ་ན་ག་རེ། ག་རེ་ག་རེ་འདྲ་ཡོད་ལབ་པ། ད་ཆུ་མངར་མོ་རིགས་འཐུང་ཡས་རིགས་ཡོད་ར། ཀོག་ཡོད། པེབ་སི་ཡོད། ལིམ་ཁ་ཡོད། ཡང་ན་པལ་པི་ཨོ་རེན་ཇི་ཡོད། ད་འདྲ་མིན་སྣ་ཚོགས་ཡོད་ཅིག་ཡོད་དེ་བ་ལ་དེ་ག་རེ་ཡོད་ལབ་པ་ཕར་དྲི་བ་བཏང་དགོས་ད། དྲུག་པ་དེ་ག་རེ་ལབ་ན། ཨོ་ཌར། ད་ང་ཚོས་མངགས་ཉོ་བྱེད་པ་ར། ཨོ་ཌར་ལབ་ན་མངགས་ཉོ་བྱེད་པ། ཨོ་ཌར་ལབ་དེ་ད་ང་ཚོས་ཚིག་གྲུབ་བཟོས་ན། I will order after some time. ད་མི་གཅིག་སྒུག་སྡོད་ད། ཝེ་ཊར་ལ་ཁ་ལག་ཡར་མར་སྐྱེལ་མཁན། ད་ཁྱེད་རང་ཁ་ལག་མངགས་ཡ་མེད་ལབ། ཨོ་ཌར་བཏང་ཡ་མེད་ལབ་ད། ཨོ་ཌར་བཏང་ཡ་མེད་ལབ་ད། ཁ་ལག་མངགས་ཉོ་བྱས་མེད་པས་ལབ། ད་ཁོ་སོ་སོའི་ངོས་ནས་ད་མི་ཁོ་གཞན་པ་དེ་སོ་སོས་ལན་ག་རེ་བརྒྱབ་ན། I will order after some time. Some time དུས་ཚོད་ཏོག་ཙམ་རྗེས་ལ། ཏོག་ཙམ་རྗེས་ལ་ལབ། After ལབ་དུས་རྗེས་ལ་ལབ་དགོས་ར། ཨོ་ཌར་ལབ་དུས་མངགས་ཉོ་བྱེད་པ། ངས་ཁ་ལག་དང་བཟའ་བཏུང་རིགས་ཡིན་ན་ཏོག་ཙམ་ནས་ག་རེ་ན། ཏོག་ཙམ་རྗེས་ལ་ག་རེ་ན། ང་རང་གི་ཁ་ལག་དང་བཟའ་བཏུང་རིགས་དེ་ཚོ་མངགས་ཉོ་བྱས་ཡིན་ལབ། Some time ཏོག་ཙམ་རྗེས་ནས་ཏོག་ཙམ་རྗེས། བདུན་པ་དེ་ག་ན་མེ་ནུ། མེ་ནུ་ལབ་ན་ག་རེ་ཟ་ཡ་དང་འཐུང་ཡས་ཀྱི་རེའུ་མིག་ཞིག་དང་ང་ལ་མེ་ནུ་སྤྲད་དང་ལབ་ཡ། ཟ་ཡ་དང་འཐུང་ཡས་ཀྱི་རེའུ་མིག་དེ་ལ་ག་ན་མེ་ནུ་ལབ་པ་ད། ད་འདི་ལ་ཚིག་གྲུབ་བཟོས་ན། Can I have your menu, please? ཁྱེད་རང་ཚོས་ཀྱི་ཟ་ཁང་འདི་གི་ང་ལ་བཟའ་བཏུང་གི་རེའུ་མིག་འདི་སྤྲད་རོགས་བྱེད་ད། Can I have your menu, please? ད་བརྒྱད་པ་དེ་ག་ན་བར་གེན། བར་གེན་ལབ་དུས་ང་ཚོ་ག་ནས་ཚོང་འགྲིག་བྱེད་ཆོག་ར། ཕར་ཚུར་ཁ་ལག་དེ་གོང་ཆེན་པོ་འདུག་གོང་ཆུང་ཆུང་ད་ཕན་ཚུན་ཚོང་འགྲིག་པའི་ཕྱིར་ནས་མཐའ་མ་དེ་ལ་ཚོང་འགྲིག་བརྒྱུད་རིམ་བྱོས་ར། འདི་ལ་ག་ན་བར་གེན་ལབ་ནས་གོ་ཡོད་རེད། ད་འདི་ཚིག་གྲུབ་ཟེར་བ་ན་ང་ཚོ་གི I have to bargain with the owner. ཨོ་ནར་ལབ་དུས་ག་ནས་ཟ་ཁང་འདི་གི་བདག་པོ། ཨོ་ནར་དེ་བདག་པ། ཨོ་ནར་ལབ་དུས་ཟ་ཁང་འདི་གི་བདག་པོ། བྱས་ཙང་སོ་སོའི་ངོས་ནས་ག་ལ་I have ལབ་ན་ང་བྱེད་དགོས་ལབ་ད། I have to bargain with the owner ལབ་དུས། བར་གེན་ལ་ཚོང་འགྲིག་དགོས་ལབ་ད། ང་ག་ལ་ཨོ་ནར་འདི་སྦྱིན་བདག་ལབ་ལ། ང་སྦྱིན་བདག་དང་མཉམ་དུ་ཚོང་འགྲིག་དགོས་ཡོད། འདི་བྱས། ད་འདི་ཕྱི་ལ་ག་རེ་དགུ་པ་འདི་ཌེ་ཛར་ཊི། ཌེ་ཛར་ཊི་འདི་ག་ལ་ན། May I have some dessert, please? ད་འདི་ཕྱི་ལ་ཁ་ལག་ཟ་ཟ་རྗེས་ལ་ག་རེ་ང་ལ་ཌེ་ཛར་ཊི་ཏོག་ཙམ་སྤྲད་རོགས་བྱེད་ད། མངར་མོ་རིགས་ཟ་ཡ་བྱོས་ར། སིབ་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 ཏོ་རེ་ཅིག་ལོག་ད་འདི་ག་རེ་ན་ང་ལ་ཏོག་ཙམ་སྤྲད་རོགས་བྱེད་ད། May I have some dessert, please? ལབ་ད། ད་10་པ་འདི་ག་རེ་ཟེར་ན་ཊོའི་ལེ་ཊི། ཊོའི་ལེ་ཊི་ལབ་དུས་གསང་སྤྱོད། ད་མཚམས་རེ་ང་རང་ཚོ་ད་ཁ་ལག་ཟ་འཐུང་བྱེད་པའི་སྐབས་ལ་ཡ་ཟ་ཁང་ནང་བསྡད་དུས་མཚམས་རེ་གྲོད་ཁོག་ན་སྲིད་རོ་ཡ། ད་དེ་དུས་ང་ཚོ་ག་ལ་གསང་སྤྱོད་ག་ལ་ཊོའི་ལེ་ཊི་ཚིག་འདི་ཤེས་གལ་ཆེན་པོ་ར། གལ་སྲིད་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་གལ་སྲིད་ཨིན་ཇི་མ་ཤེས་མེད་ན་སོ་སོ་གི་ཊོའི་ལེ་ཊི་ཚིག་དེ་མ་ཤེས་སོ་སོ་ཉེ་འཁོར་ལ་སྐད་ཆ་དྲིས་མ་ཤེས་འདྲའི་དཀའ་ངལ་འགྲོ་ཤུགས་ཆེན་པོ་ཞིག་འཕྲད་པ་ན། སོ་སོ་དཀའ་ངལ་ཤུགས་ཆེན་པོ་ནང་ཚུད་རོ་ཡ། དེ་དུས་གནས་སྟངས་འདི་ལ་སྦྱར་བ་ཡིན་ན། བྱས་ན་སོ་སོ་ངོས་ནས་ཊོའི་ལེ་ཊི་ལབ་ད་གསང་སྤྱོད་ལབ་དེ་ག་པར་ལབ་ལབ་དགོས་ཡིན་ན། ཊོའི་ལེ་ཊི་ལབ་ད། Where is toilet? གསང་སྤྱོད་ག་པར་ལབ་དགོས་ད། བྱས་ཙང་ད་དུས་ཚོད་བརྒྱུད་ནས་ད་ང་རང་ཚོ་ག་ན་ཟ་ཁང་ཅིག་འགྲོ་བ་ཡིན་ན་ད་ང་རང་ཚོའི་ཚིག་དུས་ཚོད་བེད་སྤྱོད་བཏང་ཡིན་ན་ཧ་ལམ་ཧ་ལམ་ཏོག་ཙམ་འགྲིག་འགྲོ་ངེས་འགྲོ་ཡོད་རེད། ཡང་ཚིག་གཞན་པ་ཡང་གལ་ཆེན་པོ་ཡིན་ན་མང་པོ་ཡོད་བསྡད་ཡོད་རེད་ཞུ་བ་ཡིན། བྱས་ཙང་ད་དེ་རིང་ང་རང་ཚོའི་སློབ་ཚན་འདི་ག་རེ་ལབ་ན། རེ་སི་ཊོ་རན་ཊི། རེ་སི་ཊོ་རན་ཊི་ལབ་དུས་ག་རེ་ཟ་ཁང་ལབ། དེ་ལ་ཚིག་གཞན་པ་ག་རེ་ལབ་ན་ཀེ་ཧྥེ། CAFE ཀེ་ཧྥེ། EATERY ཨི་ཊི་རི་ལབ་ན་ཞུ་དགོས་རེད། ཚང་མ་དོན་གཅིག་མིང་རྣམ་གྲངས་དུས་གསུམ་ཆ། ད་ང་རང་ཚོས་དེ་རིང་ཚིག་10་འདྲ་ལ་ང་ཚོ་གི་ཚིག་10་ཟ་ཁང་དང་འབྲེལ་བའི་ཚིག་10། ཚིག་བཅུ་དེ་དང་པོ་དེ་ག་ན་ནེམ། ནེམ་ལ་ཟ་ཁང་དེ་གི་མིང་། ཟ་ཁང་དེ་མིང་ག་རེ་ཡིན་ན་འདྲ་མིན་སྣ་ཚོགས་ཡོང་ཆོག་ར། གཉིས་པ་དེ་རི་སེབ་ཤན་སྣེ་ལེན་ཞུ་མཁན། གསུམ་པ་དེ་ཝེ་ཊར་ཁ་ལག་ཡར་མར་སྐྱེལ་མཁན། བཞི་པ་དེ་ཕུཌ་ཁ་ལག་ད་སུ་ང་ཉོ་ཆོག་ར། ཌི་རིང་སི་ལབ་དུས་ལྔ་པ་དེ་འཐུང་ཡས་རིགས། དྲུག་པ་དེ་ག་ན་ཨོར་ཌར་ཁ་ལག་མངགས་ཉོ་བྱེད་ཡས་ཆོག་ར། དྲུག་པ་དེ་བྱས། བདུན་པ་དེ་ག་ན་མེ་ནུ། ཟ་ཡས་དང་འཐུང་ཡས་ཀྱི་རེའུ་མིག་ཆོག་ར། འདི་ལ་ག་ན་མེ་ནུ་ལབ་པ་ད། བརྒྱད་པ་དེ་ག་ན་བར་གེན། ད་ང་ཚོས་ད་ཟ་ཡས་དང་འཐུང་ཡས་ཚང་མ་ཚར་ཚར་ལ་ང་ཚོ་ཚོང་སྒྲིག་དགོས་ར། ཚོང་སྒྲིག་ཡས་དེ་ལ་ག་རེ་ཚོང་སྒྲིག་ཡས་བརྒྱུད་རིམ་དེ་ལ་བར་གེན་ལབ་པ་བར་གེན། དགུ་པ་དེ་ག་ན་ཌེ་ཛར་ཊི། ཁ་ལག་ཟ་ཚར་བའི་བྱས་ཚར་བའི་རྗེས་ལ་ད་ང་ཚོས་མངར་མོ་རིགས་ཅིག་ཟ་ཡི་འདུག་མངར་མོ་རིགས་ཟ་ཡི་འདུག་ལ་ཌེ་ཛར་ཊི་ལབ་པ་ད། 10་པ་དེ་ག་ན་ཊོའི་ལེཊ། གསང་སྤྱོད་ལ་ག་ན་ཊོའི་ལེཊ་ལབ་པ་ད། གལ་སྲིད་ཚང་མ་ཡང་དཀའ་ངལ་འདྲ་འདྲ་མི་འདྲ་ཡོང་སྲིད་རེད། དེ་དུས་ག་ན་ཊོའི་ལེཊ་བེད་སྤྱོད་བཏང་བ་ཁེལ་བ་ཡིན་ན། ག་ལབ་ན་where is toilet ལབ། ག་ལབ་ན་གསང་སྤྱོད་དེ་ག་པར་ལབ་ཡ་ཆོག་ལ། བྱས་ཙང་ད་དེ་རིང་ང་རང་ཚོའི་སློབ་ཚན་ད་ག་རེའི་སྐོར་ལ་སྦྱངས་ཚར་བ་ལ་ཆ་བཞག་དགོས་ལབ་ན། རེ་སི་ཊོ་རེན་ཊི་ཟ་ཁང་དུ་ལ་གལ་སྲིད་སོ་སོ་ཟ་ཁང་ནང་འགྲོ་བ་ཡིན་ན་སོ་སོའི་ངོས་ནས་ཨིན་ཇི་སྐད་ཆ་ཤེས་པའི་ཐོག་ནས་ག་འདྲས་སོ་སོའི་ངོས་ནས་ལས་དོན་དེ་ག་འདྲས་ཁ་ཚ་དགོས་གཏུགས་ཀྱི་ལས་དོན་དེ་ག་འདྲས་བྱས་ནས་སྒྲུབ་དགོས་ཡོད་མེད་དེའི་ཐོག་ལ་ང་ཚོས་ཀྱི་དེ་རིང་སློབ་སྦྱོང་བྱས་ཡོད་རེད་ཞུ་ཡ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོ་མཐའ་མཇུག་དེ་ལ་ཡ་དེ་རིང་གི་བརྙན་ཐུང་འདི་ནས་རྣམ་པ་ལྷན་རྒྱས་སུ་འདྲ་ཞིག་ཡིན་ན་ད་ཨིན་ཇི་གསར་དུ་སྦྱང་མཁན་དང་མཉམ་ཞུགས་བྱེད་མཁན་དང་མཁྱེན་རྟོགས་ཡོད་མཁན་དེ་ཚོའི་ཆེད་དུ་ད་གལ་སྲིད་སོ་སོ་ཟ་ཁང་ཅིག་ནང་འགྲོ་ན་སོ་སོ་གི་ཨིན་ཇི་ཨིན་འདྲའི་འགྲོ་གལ་སྲིད་རྒྱག་ཐུབ་པ་ཡིན་ན་སོ་སོ་གི་དཀའ་ངལ་ཚོ་ག་ལེ་ག་ལེ་ལས་སླ་བ་བྱས་ནས་སྒྲུབ་ཐུབ་ཡས། དཀའ་ངལ་ཚོ་སེལ་ཐུབ་ཡས་དང་ཕན་ཐོགས་ཡས་ཀྱི་རེ་བ་མང་པོ་ཞིག་ཡོད་ལ་ཕན་ཐོགས་ཀྱི་རེད་བསམ་ནས་དྲན་གྱི་འདུག་བྱས་ཙང་མཐའ་མཇུག་དེ་ལ་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས། ཐུགས་རྗེ་ཆེ་བཀའ་དྲིན་ཆེ།